ཐོག་མ་དེ་ལ་ཡ་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ང་རང་ཚོ་བོད་མི་ཡོངས་ལ་ཡ་གུས་པས་རང་ཉིད་ངོས་ནས་ཡ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ག་རྣམ་པ་ཚོ་ལ་ཡ་བརྒྱུད་ལམ་འདི་གི་ཐོག་ནས་ཡ། ད་ད་ལོ་ང་རང་ཚོ་2026་སྲིད་སྤྱི་གཉིས་ཀྱི་ད་འོས་འདེམས་འདི་གི་ཐོག་ལ་ཡ་ཅིག་ཞུ་ཡི་འདོད་པ་བྱུང་སོང་། ད་སོ་སོ་འདྲ་བོ་བྱས་ན་ད་ལོ་དངོས་གནས་ཏོག་ཙམ་ཅིག་བློ་ཕམ་པོ་འདྲ་བོ་ཅིག་གང་ལ་ཟེར་དུས་གང་ལ་ཡ། ད་ད་ལོ་ང་རང་ཚོ་སྲིད་སྤྱི་གཉིས་ཀྱི་འོས་བླུག་ཡག་འདི་ཐོག་ལ་ཡ། དེབ་སྐྱེལ་བྱེད་མཁན་དེ་མི་91%ཙམ་ཅིག་ཡོད་ཆགས་བསྡད་རེད་བ། ད་རྣམ་པ་ཚོ་མཁྱེན་གསལ་རེད། ད་སྔོན་འགྲོ་གི་འོས་བླུག་པའི་སྐབས་ལ་མི་51%ཙམ་ཞིག་མིན་ཅིག་བྱུང་ཡོད་མ་རེད། གང་ལྟར་མི་40000་མ་ཟིན་ཅིག་ཆ་ཤས་ལེན་ཡོད་མ་རེད། དེ་ཡིན་དུས་གང་ལ་ཡ་སོ་སོ་ངོས་ནས་ཡ་བློ་ཕམ་ཞིག་སྐྱེས་སོང་། གང་ལ་ཟེར་དུས་གང་ལ་ཡ། ང་རང་ཚོ་རང་དབང་ལ་ལུང་པ་ལ་ཡོད་པའི་ང་རང་ཚོ་སྐྱབས་མགོན་དོན་གྱི་བདག་པོ་གི་གོང་ས་མཆོག་གིས་རེད་བ། མ་གསོལ་རས་གནང་བཞག་རེད། འཛམ་གླིང་རྒྱལ་ཁབ་སུ་གཅིག་དང་མ་འདྲ་བའི་ཐོག་ནས་ཡ། ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཧྲ་ཏག་ཏག་ཅིག་རེད་བ། དེ་ག་ནང་བཞིན་གྱི་བོད་མི་རིགས་ཚང་མ་ལོ་འཆམ་མཐུན་གྱི་ཆེད་དུ་ཟེར་ན་འདྲ་འདུག་རེད་བ། ཆོས་བརྒྱུད་ཆོལ་ཁ་ཚང་མ་ལོ་གི་རེད་བ། མཉམ་རུབ་ཀྱི་ཐོག་ནས་ཅིག་གང་ལྟར་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཡག་པོ་འབྱུང་བའི་ཆེད་དུ་དེ་འདྲ་ཅིག་ཆགས་བསྡད་རེད་བ་རྣམ་པ་ཚོ། དེ་ཡིན་དུས་གང་ལ་ཡ། ད་ད་ལོ་ང་རང་ཚོ་གི་སྲིད་སྤྱི་གཉིས་ཀྱི་འོས་དེ་ཅིག་འཕེན་སྟངས་བལྟས་པ་ཡིན་ན་དངོས་གནས་ཅིག་སེམས་པ་སྐྱོ་དགོས་ཅིག་དེ་འདྲ་ཆགས་སོང་བསམ་པ་རེད་ཅིག་གང་ལ་ཟེར་དུས་གང་ལ་ཡ། ང་རང་ཚོ་གི་དགྲ་བོ་དྲ་མ་ལ་ཡ་ལན་ག་རེ་སྤྲད་གས། ད་གང་ལྟར་ཁོང་ཚོ་ལ་དགོས་པ་ཅིག་ཆགས་སོང་བསམ་པ་རེད་ཅིག་གང་ལ་ཟེར་དུས་གང་ལ་ཡ། རྒྱ་ནག་གཞུང་གིས། དམར་པོ་གཞུང་གིས་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་གཏོར་ཐབས་བྱེད་ཡོད་རེད་པ། ང་རང་ཚོ་བོད་མི་རིགས་རྩ་མེད་བཏང་ཡག་གི། ཆོས་དང་སྐད་ཡིག་དང་བཅས་པ་ཚང་མ་ལ་རྩ་མེད་བཏང་ཡག་ཁོང་ཚོ་གིས་འདི་ནམ་ཞག་རྒྱུན་དུ་ཁོང་ཚོ་གིས་འཆར་གཞི་ལྡན་པ་ཅིག་ཆགས་འདུག་གང་ལ་ཡ། ད་དེ་ལ་དེ་འདྲ་ཆགས་སོང་བསམ་པ་འདྲ་ཅིག་སོ་སོ་ངོས་ནས་ཚོར་བ་བྱུང་སོང་། གང་ལ་ཟེར་དུས་གང་ལ་ད་ང་ཚོ་ལོ་རེ་དང་ལོ་རེ་མ་ཉམས་འགྲོ་མི་ཤེས་ཀྱི། དངོས་གནས་ད་ཅིག་ཡག་པོ་ཆགས་བསམ་པ་ཅིག་ན་ཅིག་བྱུང་མ་སོང་། ག་ལ་ད་ལན་ང་རང་ཚོ་གི་སྲིད་སྤྱི་གཉིས་ཀྱི་འོས་འཕེན་སྟངས་ལ་བལྟས་ཡོང་དུས་གང་ལ་ཡ། དེ་འདྲ་ཅིག་ཞུ་འདོད་པ་བྱུང་སོང་རྣམ་པ་ཚོ་རེད་བ། དཔེ་བཞག་ན་ང་ཚོའི་ས་གནས་འདྲ་བོ་ཅིག་ལ་ཡ་མི་3000་4000་ཡོད་སྐད་ཆ་བཤད་ཀྱི་ཡོད་རེད་དེ། འོས་དེབ་སྐྱེལ་བྱེད་མཁན་འདི་རེད་ད་རྣམ་པ་ཚོ་མི་1700ཙམ་ཞིག་བྱུང་བ་རེད། འོས་འཕེན་མཁན་འདི་མི་1000ཙམ་ཞིག་བྱུང་ཡོད་མ་རེད། རེད་བ། ད་ད་ལན་དངོས་གཞིའི་སྐབས་ལ་ཡང་བསྐྱར་མར་ཟག་དེ་རེད། མི་ཉུང་རུ་ཕྱིན་པ་རེད། དེ་ག་ནང་བཞིན་ནིའུ་ཡོག་ཕྱིན་པ་རེད། དེ་ག་ནང་བཞིན་གྱི་ད་ས་ཆ་ག་བ་ག་ས་མར་ཕྱིན་པ་རེད། གང་ལྟར་དེ་འདྲ་བྱེད་དུས་གང་ལ་ཡ། ད་ལན་སོ་སོའི་ངོས་ནས་ཡ་དེ་འདྲ་ཅིག་ཨ་ཁ་བསམ་པ་རོ་ཅིག་ཚོར་བ་ཅིག་མ་ཚོར་ན་སེམས་པ་ནང་གྲང་མོ་རོ་ཅིག་རེད་ད། ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་ད་ཕྱི་རྒྱལ་རང་དབང་ལུང་པ་ཡོད་པའི་ང་རང་ཚོ་བོད་རིགས་ཚོ་གི་ད་དགོངས་པ་བཞེས་སྟངས་བལྟས་ཡོང་དུས་གང་ལ་ཡ། ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་གང་ལ་རེད་ད། ཅིག་ཏག་ཏག་བསྡད་མ་སོང་བསམ་པ་རོ་ཅིག་དེ་འདྲ་ཚོར་བ་ཅིག་བྱུང་སོང་། ད་ང་རང་ཚོ་གི་སྐྱབས་མགོན་དོན་གྱི་བདག་པོ་གི་འདི་སེམས་པ་འདྲ་འདུག་མཁྱེན་པ་ནི་དགོངས་པ་ག་འདྲ་ཞིག་རེད། དེ་འདྲ་ཅིག་ཚོར་བ་བྱུང་སོང་ན་ང་ལ་རེད་བ། དེ་གཅིག་རེད། ད་གཉིས་པ་དེ་ལ་ཡ། རྣམ་པ་ཚོ་ལ་ཡ་དེ་རིང་གལ་ཆེན་པོ་ཅིག་བལ་ཡུལ་ནང་གི་རེད་ད། བལ་ཡུལ་ནང་གི་ད་ལྟ་དེ་མཆོད་འཇོར་གྱི་རྙོག་དྲ་ཞིག་འདུག་བ། དེའི་ཐོག་ལ་ཡ་རྣམ་པ་ཚོ། ཅིག་ཞུས་མ་དགོས་ན་མ་དགོས་ན་དྲན་སོང་ར། མི་མང་ཚོ་ལ་བསམ་བློ། ང་ཁ་སང་སྔ་མ་ནས་སྔོན་འགྲོ་སྐབས་ནས་བཟུང་སྔོན་འགྲོ་བླུགས་ཚར་བའི་ཞིག་ནས་རེད་ད། སྐད་ཆ་རབ་དང་རིམ་པ་ཅིག་ད་ནམ་རྒྱུན་ནམ་ཞག་རྒྱུན་དུ་ངས་བལ་ཡུལ་ཐོག་ལ་ཅིག་བཤད་འདུག་གང་ལ་ཡ། ང་ལ་ཡ་ད་ལན་སྤྲད་མཁན་ནི་མ་སོང་ན་འདྲ་འདུག་དེ་ནི་མང་པོ་ཅིག་ད་ཨིན་ཕོམ་ཟེར་གི་རེད་བ། ཨིན་ཕོར་མེ་ཤིན་དེ་འདྲ་མང་པོ་ར་བྱུང་སོང་སྟེ། ཡིན་ནའི་སོ་སོའི་ངོས་ནས་ཡ་ད་ཅིག་བཤད་མ་ཤེས་འདུག་པས་བསམ་པ་རོ་ཅིག་གང་ལ་འདུག་ག་ལ་ཡ་ང་ཨོ་རེ་ཌི་ཟེར་ན་འདྲ་འདུག་ད་སེམས་པ་དུ་མ་སོང་སྟེ། སེམས་ཤུགས་དུ་མ་སོང་ཆག་པ་བཟོ་འདྲ་ཅིག་རེད་བ། ཅིག་སེམས་པ་དུ་མ་སོང་གྲང་མོ་འདྲ་བོ་ཅིག་ཅིག་བློ་ཕམ་པོ་འདྲ་དེ་འདྲ་སྐྱེ་འདུག་ག་ལ་ཅིག་བཤད་མ་དགོས་ན་བཤད་མ་དགོས་དེ་འདྲ་འདྲ་བྱུང་སོང་རེད་བ། ད་ད་རིང་འདུག་ཅིག་ཅིག་མ་བཤད་ཀ་མེད་འདྲ་བོ་ཅིག་ཟེར་ན་འདྲ་འདུག་དེ་ག་ནང་བཞིན་གྱི་ང་རང་ཚོ་མི་མང་ཚོ་ལ་ཡ་མཁྱེན་རྟོགས་ཀྱི་ཆེད་ནས་ཟེར་ན་འདྲ་འདུག་ཅིག་བསམ་བློ་ཞེ་པོ་ཅིག་བཏང་བ་ཡིན་རེད་བ། ཁ་སང་ཉི་མ་ཁ་ཤས་ཕྱིན་སོང་། ང་སེམས་པ་ནང་ལ་ཡ་ཅིག་གི་དེ་འདྲས་ཀྱི་བཤད་ཀྱི་འདོད་པ་འདྲ་བོ་ཅིག་མ་བཤད་ན་ཏག་ཏག་བསྡད་ཀྱི་མི་འདུག་བ་བསམ་པ་རེད། ད་ང་ལ་འགན་ཡོད་རེད་བ། ང་ཚང་མ་ལོག་ལ་ཡ། ང་གཅིག་པུ་མ་རེད། ང་རང་ཚོ་བོད་མི་ཡོད་དོ་ཅོག་ལ་ཡ་གལ་ཆེན་པོ་ཡོད་རེད། དམིགས་བསལ་གྱི་ད་ལན་ང་རང་སྲིད་སྤྱི་གཉིས་ཀྱི་འདི་གང་ལ་ཟེར་དུས་སྐབས་དེའི་གོང་དུ་ཞུས་པ་ནང་བཞིན་རེད། ང་རང་ཚོ་རྒྱ་བོད་དྲ་དམར་ལ་ཡ། Tibetan Exile Government ཟེར་གྱི་རེད་བ། བཙན་བྱོལ་བོད་གཞུང་། ང་འདྲ་བོ་བྱས་ན་བཙན་བྱོལ་བོད་གཞུང་ཟེར་ངས་ནམ་ཞག་རྒྱུན་དུ་ངའི་ཁ་ལ་འདི་འཁྱེར་འགྲོ་གི་ཡོད་རེད་བ། བཙན་བྱོལ་བོད་གཞུང་། ད་ལན་ཨ་རི་གིས་འདི་བཤད་ཡོད་རེད་བ། Exile Tibetan Government རེད་བ། དེ་ཡིན་དུས་གང་ལ་ཡ། རྒྱ་ནག་དགྲ་བོ་ལ་ཡ། བརྡ་ལན་གྱི་ཆེད་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཧྲག་ཏག་ཏག་དགོས་ཅིག་བོད་མི་ཚང་མ་ལ་རྡོག་རྩ་གཅིག་སྒྲིལ་ཡོད་པ་ཅིག་དམིགས་བསལ་གྱི་རང་དབང་ལུང་པ་ལ་ཡོད་པ་རེད་བ། རྡོག་རྩ་གཅིག་སྒྲིལ་དགོས་དེ་དཔེ་གལ་ཆེན་པོ་འདུག་ང་རང་ཚོ་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་ཐོག་ནས། དེ་ཡིན་དུས་གང་ལ་ཡ་ངས་འགན་ཐོབ་པའི་ཐོག་ནས་དེ་ལས་རྣམ་པ་ཚོ་ཚང་མ་ལ་མཁྱེན་རྟོགས་ཀྱི་ཆེད་དུ་ཟེར་ན་འདྲ་འདུག་གཅིག་གིས་རྣམ་པ་ཚོ་གི་སེམས་ལ་བློ་འགྱུར་བ་ཐེབས་ཀྱི་ཆེད་དུ་འདྲ་འདུག་དེ་འདྲ་ཅིག་བཤད་ཀྱི་ད་ཅིག་འགན་ཅིག་འཁྱེར་ནས་དེ་རིང་འདོན་ཞུ་མ་འདོན་པ་ཡིན་རེད་བ། རྣམ་པ་ཚོ་དྲང་པོ་ཞུས་པ་ཡིན་ན། ད་ད་ལྟ་བལ་ཡུལ་ནང་གི་རྣམ་པ་ཚོ་ལ་ཞུས་པ་ཡིན་ན། སྔོན་འགྲོ་སྐབས་ནས་བཟུང་ནས་ཡ་སྤྱིར་བཏང་གི་འོས་བླུག་སྟངས་དེ་ཁྱོན་ནས་འགྲིག་ཡོད་མ་རེད། ང་འོས་བསྡུ་ཚོགས་མི་ཞིག་བྱས་པའི་ཆ་ནས་ད་རྣམ་པ་ཚོ། གང་ལ་ཟེར་དུས་གང་ལ་ཡ། བལ་ཡུལ་ནང་གི་སྔོན་འགྲོ་སྐབས་ནས་བཟུང་ནས་ག་རེ་བྱས་པ་རེད་ཟེར་དུས་གང་ལ་ཡ་མི་ཚང་ནང་ལ་ཤོག་གུ་སྐྱེལ་བཞག་རེད་ད། མི་ཚང་རེ་རེ་ནང་ལ་ཡ་ཤོག་གུ་སྐྱེལ་བཞག་རེད། ད་མི་ཚང་རེ་རེ་ནང་ལ་ཡ་ཉུང་མཐའ་ལ་ཡ་མི་གཉིས་གསུམ་དེ་ཡོད་པ་རེད་བ། མང་མཐའ་ལ་མི་བརྒྱད་ཡོད་རེད། མང་མཐའ་ལ་འགའ་ཤས་ན་མི་10་ཡོད་འགྲོ་ངའི་བསམ་པ་ལ་རེད་བ། ད་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་རྒན་གོག་ཡི་གེ་མ་ཤེས་མཁན་ག་ཚོད་ཡོད་རེད། མིག་མ་མཐོང་མཁན་མང་པོ་ག་ཚོད་ཡོད་རེད། དཔེ་བཞག་ན་རྒན་གསོ་ཁང་དེ་འདྲ་ཡོད་རེད་བ། སྙིང་རྗེ། རྒན་གོག་ལོ་60 70 80 80་དེ་འདྲ་ཡོད། ལོ་90 90་དེ་འདྲ་ཡོད་རེད། དེ་ག་ནང་བཞིན་གྱི་ཡི་གེ་བྲིས་མ་ཤེས་དེ་འདྲ་ག་ཚོད་ཡོད་རེད། ད་སྤྱི་ཚོགས་ནང་ལ་རེད་བ། ད་བལ་ཡུལ་ཙམ་མ་རེད། མཆོད་འཇོར་ཙམ་མ་རེད། ང་ཚོ་སྤོག་ར་ཁུལ་ལ་དེ་ག་རང་རེད། རེད་བ། ང་རང་རང་གི་ད་ཤེས་རྟོགས་བྱས་པ་རེད་ད། མི་ཚང་རེ་ལ་ཡ་ཤོག་གུ་རེ་སྤྲད་འདུག་ག་ལ་ཡ། ད་ཡི་གེ་བྲིས་མ་ཤེས་འདུག་ག་ང་བྲི་རོགས་བྱེད། ཁོ་བྲི་རོགས་བྱེད་ལ། བྲི་མཁན་དེ་གིས་ག་ཚོད་བྲིས་ཀྱི་རེད་དྲང་པོ། ཡིན་པ་དེ་རེད་བ། དྲི་བ་གཅིག་སོ་སོ་གི་ལུང་ཚན་སོ་སོ་གི་དགའ་བོ་ཉེ་བོ་རེད་བ། གཉེན་སྤུན། དེ་བྲིས་ཀྱི་རེད་མི་ཤེས་ཀྱི། ཕ་ཇོ་སྙིང་རྗེ། ཨམ་ཅོག་མ་གོན་མཁན་ཡོད་རེད། མིག་མ་མཐོང་ག་རེ་བྲིས་པ་མཐོང་གི་མ་རེད། ག་རེ་བཤད་བཤད་པ་ཧ་གོ་གི་མ་རེད། ག་རེ་བྲིས་བྲིས་རེད་བ་ད་འདི་ང་རང་ཚོ། ད་ལྟ་དེ་རེད་པས་ད་འདི། འོས་བླུག་སྟངས་འདི། དེ་ག་ནང་བཞིན་གྱི་མཆོད་འཇོར་ཁུལ་དང་བལ་ཡུལ་ཁུལ་དེ་ག་རང་རེད། གཅིག་པ་གཅིག་རྐྱང་། རེད་བ། གཅིག་པ་གཅིག་རྐྱང་རེད། དེ་ག་རང་བྱས་པ་རེད། དེ་བྱེད་དུས་ག་ལ་ད་ང་རང་ཚོ་སྔོན་འགྲོ་དེ་ཡག་པོ་བླུགས་མ་སོང་། མ་ཕན་བྱས་ཤག་སྤྱི་ཚོགས་དྲ་ལམ་བརྒྱུད་ལ་ཡ་མི་གཅིག་གིས་དཔེ་ཡིག་གཟུགས་གཅིག་པ་གཅིག་མང་པོ་འདུག་ད་མ་དོན་སོང་བ། བལ་ཡུལ་སྤོག་ར་ཇོ་ལགས་ཀྱི་མཚམས་དེ་ག་རང་རེད། ཆ་ཤས་གཅིག་པ་གཅིག་རྐྱང་། རེད་བ། གཅིག་པ་གཅིག་རྐྱང་རེད། དེ་ཙམ་མ་རེད་རྣམ་པ་ཚོ། སྔོན་འགྲོ་གི་འོས་ཤོག་བླུགས་ཚར་བའི་རྗེས་ལ་རེད་ད། ཉི་མ་གཅིག་གཉིས་རྗེས་ལ་ཡ། ང་ལ་སྐད་ཆ་ག་རེ་སླེབས་པ་རེད་ཟེར་དུས་གང་ལ་ཡ། བལ་ཡུལ་མཆོད་རྟེན་ཁུལ་ལ་བོག་ད་ཁུལ་ལ། པེ་ཤག་སྤྲད་ནས་འོས་བླུགས་བཅུག་གི་འདུག་བཤད་པ་རེད་ད། པེ་ཤག་སྤྲད་ནས། ད་ནམ་རྒྱུན་ངས་བལ་ཡུལ་ཐོག་ལ་གཅིག་བཤད་འདུག་ག་ངས་གཅིག་བཤད་ན་དྲན། ངས་ལབ་ཡིན། དཔང་རྟགས་གང་ཡོད་པས། དཔང་རྟགས་མེད་པ་ལ་ངས་བཤད་ཐུབ་མ་རེད་བ། དེ་ཡིན་དུས་གང་ལ་ཡ། ང་ལ་དཔང་རྟགས་དགོས་ཀྱི་ཡོད། དཔང་རྟགས་ཡོད་ན་ངས་བཤད་ཀྱི་རེད་ད། དཔང་རྟགས་མེད་ན་ང་བཤད་ཀྱི་མ་རེད་བ། དེ་དུས་ངས་བཤད་མེད་དེ་སྐབས་རེད་བ། ང་དཔང་རྟགས་དགོས་ཀྱི་འདུག་མི་གིས་གཅིག་བྱས་བྱས་གཉིས་བྱས་བྱས་ཡག་པོ་མི་འདུག་བ། ད་ཁ་སང་སྤྱི་ཚོགས་དྲ་ལམ་ནང་འདོན་གྱི་འདུག་བ་རྣམ་པ་ཚོ། དྲ་རྒྱའི་མདུན་ལམ་ནང་ལ་ཡ། དགོན་པ་ཁག་11་ལ་པེ་ཤག་སྤྲད་ཤག་འོས་བླུགས་བཅུག་ཅིག་དཔེ་དེ་འདྲ་བྱས་ཤག་འབུམ་གཅིག་དང་སྟོང་ཕྲག་60 70། དགོན་པ་རེ་ལ་སྟོང་ཕྲག་10 11 20་དེ་སྤྲད་ཚུལ་བཤད་ཀྱི་འདུག་བ། སྤྱི་ཚོགས་ད་ལྟ་ཁ་སང་ཁ་ཉིན་འདོན་སོང་བ་དེ་འདྲ་རོ་ཅིག་ད་དེ་འདྲ་ཡིན་དུས་གང་ལ་ཡ། རྣམ་པ་ཚོ། ད་ད་ལན། སྤྱི་ཚོགས་དྲ་ལམ་གྱི་བརྒྱུད་ནས་ཡ། རྙོག་གླེང་དེ་འདྲ་བྱུང་བ་རེད། དེ་ག་ནང་བཞིན་གྱི་གྲོས་ཚོགས་ར་བའི་ནང་ལ་ཡ་བཀའ་མོལ་བྱུང་བ་རེད། བལ་ཡུལ་གྱི་འོས་དེ་རྩིས་མེད་བཏང་དགོས་ཀྱི་འདུག་ཞུས་ནས། བལ་ཡུལ་གྱི་རེད་ད། སྤོག་ར་བཤད་མ་རེད་ད། དེ་ངས་གོང་དུ་ཞུས་སྤོག་ར་དང་བལ་ཡུལ་གཅིག་མཚུངས་རེད། ཚང་མ་ལ་བླུག་སྟངས་རེད་བ། ད་གང་ལྟར། བལ་ཡུལ་ནང་ལ་དེ་འདྲ་དེ་འདྲ་བྱས་ཟེར་དུས་ག་ལ་གང་བྱས་དབུས་འོས་བསྡུ་ལྷན་ཁང་གིས་ཞིབ་འཇུག་བྱེད་ཀྱི་ཡིན། གསུངས་པ་རེད། ཕལ་ཆེར་ཟླ་བ་གཅིག་ལྷག་ཅིག་ཞིབ་འཇུག་བྱས་པ་རེད། རེད་བ། ཞིབ་འཇུག་བྱས་པ་རེད། མཐའ་མ་དེ་ལ་ཡ། དངོས་གཞི་མ་སླེབས་གོང་ལ་ཉི་མ་གཅིག་གཉིས་གོང་ལ་ཡ། དབུས་འོས་བསྡུ་ལྷན་ཁང་གིས་བལ་ཡུལ་མཆོད་འཇོར་ཁུལ་གྱི་རེད་ད། ས་ཁུལ་འདི་གི་ཐོག་ལ་ཡ་མཆོད་འཇོར། མཆོད་འཇོར་ཟེར་དུས་ག་ལ་མང་པོ་ཅིག་མགོ་ཚོས་མི་འདུག་ང་ལ་དེ་དྲི་བ་དྲིས་སོང་། མཆོད་འཇོར་ལབ་ན་ག་བ་རེད་ལབ་ཡིན་ནི་རེད། མཆོད་རྟེན་དང་འཇོར་པ་ཊི། མཆོད་རྟེན་དེ་ཁ་ཐོར་རེད། གཞིས་ཆགས་སུ་གང་ཡང་ཡོད་མ་རེད་རྣམ་པ་ཚོ་རེད་བ། ཨ་ནི་ཕ་ནང་ལ་ང་རང་ཚོ་བོད་པའི་ཚོགས་ས་གི་ལས་ཁུངས་ར་ཅིག་ཡོད་རེད་བ། འཇོར་ཟེར་དུས་ག་ལ་འཇོར་པ་ཊི། སྔོན་མ་གློ་སྒྲིག་འཛུགས་ནི་ཨ་ནི་ཅིག་ང་ཚོ་ཁ་གྱེས་ནས་ཟེར་ན་བདག་ཏུ་ལོགས་ཀ་ཆགས་ནས་གྱེས་འབའ་བ་ཡེ་ཤེས་ཀྱི་གཞིས་ཆགས་དེ་ལ་ཡ་འབྱོར་པ་ཊི་ཟེར་གི་རེད། དེ་བྱས་ནས་མདོར་ཡ་བསྡུས་ཡོང་དུས་སྒང་ལ་ཡ་ཤོར་ཕོམ་ཟེར་བ་རེད། མདོར་བསྡུས་ཡོང་དུས་སྒང་མཆོད་འབྱོར། མཆོད་རྟེན་དང་འབྱོར་པ་ཊི། ད་དེ་ཡིན་དུས་སྒང་ལ་ཡ་དེའི་ཁུལ་གྱི་ས་ཁུལ་དེ་བླུག་ཆོག་གི་མེད་ཟེར་བ་རེད་ད། ཡ་མཚན་པོ་ཞེ་པོ་བྱུང་སོང་བ། རྣམ་པ་ཚོ་དྲང་པོ་ཞུས་པ་ན། དབུས་འོས་བསྡུ་ལྷན་ཁང་ངོས་ནས་ཕྱག་ལས་འདི་ག་འདྲ་གནང་གི་འདུག་བསམ་པ་རེད་བ་ཅིག་གང་ལ་ཟེར་དུས་སྒང་ལ་གཅིག་ལ་ཡ། མཆོད་འབྱོར་གྱི་འདི་རྙོག་གླེང་ཟེར་ཟླ་བ་གཅིག་ལྷག་ཞིག་ཁོ་རང་ཚོ་གིས་གནང་ཐུབ་ཡོད་མ་རེད། ད་རེས་ཁ་སང་ང་རང་ཚོ་དྲ་ལམ་གྱི་བརྒྱུད་ནས་ཟེར་ན་འདྲ་འདུག་སྔོན་མ་ནང་བཞིན་མ་རེད་བ། ཊེ་ལི་གྲམ་བཏང་ནས་དེ་འདྲ་མ་རེད་བ། ཨི་མེལ་བཏང་ན་རེད། ཕོན་བཏང་ན་རེད། ཝ་ཊི་སེབ་ཀྱི་བརྒྱུད་ནས་བྱེད་ན་རེད། ག་རེ་བྱེད་བྱེད་རེད་བ། ད་རེས་ཁ་སང་ང་རང་ཚོ་འཛམ་བུ་གླིང་དཔེ་ད་ཐག་ཉེ་བོ་རེད་བ། ད་རེས་ཁ་སང་ཅིག་བལྟས་ཡོང་དུས་སྒང་ལ་སྔོན་མ་ནང་བཞིན་གྱི་ཡིག་སྐོགས་སྔོན་པོ་ཞིག་བཏང་གི་ཡོད་འདྲ། ཊེ་ལི་གྲམ་དེ་འདྲ་མ་རེད་བ། ད་ཟླ་བ་ཟླ་བ་སྒུག་དགོས་དེ་འདྲ་གི། གང་ལྟར་དབུས་འོས་བསྡུ་ལྷན་ཁང་གིས་ཟླ་བ་གཅིག་ལྷག་ཞིག་དེ་འདྲ་ཞིག་འགོར་བ་རེད་ད། དེ་ག་ཚོད་མཐའ་མ་དེ་ལ་ཡ། འོས་ཁ་བླུག་པའི་ཉེ་བའི་སྐབས་དེ་ལ་ཡ་མཆོད་འབྱོར་གྱི་འོས་བླུག་ཆོག་གི་མེད་ཟེར་ནས་སྐད་ཆ་བྱུང་དུས་སྒང་ལ་འོ་ན་ཧ་ཡང་འདྲ་པོ་ཐོས་སོང་བ། གང་ལ་ཟེར་དུས་སྒང་ལ་ཡ། རྒྱ་ནག་དམར་པོའི་གཞུང་གི་དམ་དྲག་གི་འོག་ལ་བོད་གཞུང་གིས་བོད་པ་ལ་འོས་གཅིག་བླུག་བཅུག་གི་ཡོད་མ་རེད། དེ་ག་ནང་བཞིན་གྱི་ང་རང་ཚོ་དབུས་འོས་བསྡུ་ལྷན་ཁང་གིས་གཅིག་བླུག་མ་བཅུག་བྱས་འདུག་ཁོ་ཚོ་ཁྱད་མཚར་དྲན་སོང་བ། གཅིག་ལ་ཡ། སྔོན་འགྲོ་དེ་དངུལ་རྩིས་ནང་བཏང་བ་རེད་བ། སྔོན་འགྲོ་གི་འོས་གཞི་དེ་རྩིས་འགྲོ་ནང་བཏང་བ་རེད། རེད་བ། སྲིད་སྐྱོང་གི་འོས་ཐོབ་སོང་ཞུས་ཡོད་ནི། རེད་བ། དེ་ག་ནང་བཞིན་གྱི་སྤྱི་འཐུས་རྣམ་པ་ཚོས་འདི་འདྲ་འདི་འདྲ་རེད་ཟེར་ཚང་མ་དྲིལ་བསྒྲགས་ཤིག་སྤེལ་བ་རེད། ད་སྔོན་འགྲོ་དེ་དངུལ་རྩིས་ནང་བཏང་བ་ཡིན་ན་རེད་ད། རྩིས་འགྲོ་ནང་བཏང་བ་ཡིན་ན་ནི་དངོས་གཞི་ག་ཅིག་བླུག་བཅུག་གི་ཡོད་མ་རེད། སྐད་ཆ་དེ་རེད་བ་ད། དེ་སུ་འདྲ་བྱས་ན་སྐད་ཆ་དྲི་གི་རེད་བ་ད་དེ། ལས་ཀ་ཞིག་ཏག་ཏག་བྱས་མེད་པ་ཅིག་དངོས་གཞི་བླུག་མ་བཅུག་ན་སྔོན་འགྲོ་དེ་རྩིས་མེད་བཏང་དགོས་ཀྱི་རེད་བ། དེ་གྲོས་ཚོགས་ནང་བཀའ་མོལ་བྱུང་སོང་བ། དེ་རྩིས་མེད་བཏང་མ་སོང་བ། སྲིད་སྐྱོང་60%ལོན་རེད་ཟེར་དུས་སྒང་ལ་ཡ་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱལ་ཁ་ཐོབ་པ་རེད་ད། ད་ཁ་སང་དེ་ལ་ཡ་དངོས་གཞི་བླུག་བཅུག་གི་མེད། སྔོན་འགྲོ་ཅིག་ཡག་པོ་བྱས་མི་འདུག་ཟེར་གྱི་ཡོད་རེད། ད་དེ་དག་ཚུད་སོང་བས། ཚུད་མ་སོང་བ་ང་རང་ཚོ། སུ་འདྲ་བྱས་ན་ཀླད་པ་ནང་སླེབས་ཀྱི་རེད་བ། ཏག་ཏག་བྱས་མེད་པ་བྱས་འོས་བསྡུ་ལས་ཁང་གིས། ད་དེ་རེད། དེ་འདྲ་ཡིན་དུས་སྒང་ལ་ཡ། སོ་སོའི་ངོས་ནས་ད་གིན་ཞུས་པ་ནང་བཞིན་རེད། ཨ་ཁ་འགྲིག་མ་སོང་བསམ་པ་རེད། བྱས་ནས་ཁ་བཙུམ་བསྡད་པ་ཡིན་རེད་བ། ད་ཅིག་རབ་དང་རིམ་པ་ཅིག་གནས་ཚུལ་སླེབས་ཀྱི་རེད་བསམ་པ་རེད་བ་ཅིག་བྱུང་དུས་སྒང་ལ་ཡ། ཁ་བཙུམ་བསྡད་པ་ཡིན་རེད་བ། ད་དེ་ཡིན་དུས་སྒང་ལ་ཡ། ད་ཁ་སང་ག་རེ་སླེབས་པ་རེད་ཟེར་དུས་སྒང་ལ་ཡ། མཆོད་འབྱོར་གྱི་འོས་དེ་བླུག་ཆོག་གི་རེད་ཟེར་བ་ཅིག་དྲིལ་བསྒྲགས་ཅིག་སྤེལ་བ་རེད་ད། འོས་བསྡུ་ལས་ཁང་གིས། ད་ལྟ་དངོས་གནས་ཁྱོན་ནས་འགྲིག་མ་སོང་བསམ་པ་འདྲ་ཅིག་གང་ལ་ཟེར་དུས་སྒང་ལ་རེད་ད། སྤྱིར་བཏང་གི་ང་ཚོ་བོད་མི་སྒྲིག་འཛུགས་ཟེར་ན་དབུས་བཙན་བྱོལ་བོད་གཞུང་གི་ཆབ་སྲིད་གཅིག་པུ་མ་རེད། ང་ཕྱི་རྒྱལ་འཛམ་བུ་གླིང་ག་བ་ག་ས་གནས་ཚུལ་ཚང་མ་དོ་སྣང་བྱེད་བསྡད་མཁན་མི་ཅིག་ཡིན་རེད་བ། དེ་ཡིན་དུས་སྒང་ལ་ཡ། ད་ཅིག་ཁ་སང་གནས་ཚུལ་དྲ་ལམ་དེ་ཐོན་དུས་སྒང་ལ་ཡ་མཚན་པོ་ཞེ་པོ་བྱུང་སོང་། ལམ་སང་སོ་སོ་འདྲ་བོ་བྱས་ན་རེད་ད། ཕར་ཚུར་ཅིག་བལྟས་ཡོང་དུས་སྒང་ལ་ཡ་མདོ་སྟོད་མདོ་སྨད་དབུས་གཙང་ཆོས་བརྒྱུད་ཁག་གི་ད་ང་ཚོ་འདི་ཟེར་གྱི་རེད་བ། འོས་འདེམས་ཀྱི་གྲུབ་འབྲས་ཀྱི་ད་ཅིག་རྨང་གཞི་མ་ཅིག་ཨེ་འདྲ་ཞིག་བལྟས་ཡོང་དུས་སྒང་ལ་ཡ། རྩེད་མོ་སྙན་པ་ཞིག་རྩེ་འདུག་དྲན་སོང་། ངས་ས་གནས་ལ་ཡ་ཁ་ཤས་ཅིག་ཞུས་པ་ཡིན། ཁྱོད་ཏག་ཏག་བསྡད་མ་སོང་། དེ་འདྲ་བྱས་དེ་འདྲ་དེ་འདྲ་རྩེད་མོ་དེ་འདྲ་རྩེ་དེ་འདྲ་སླེབས་ཀྱི་རེད། ཁོང་ཚོ་ཁ་ཤས་ཀྱིས་ཤེས་ཀྱི་འདུག་འོས་བསྡུ་ལས་ཁང་ལ་ཡ་ཕལ་ཆེར་སྒང་ནས་མར་བཀའ་རྒྱ་བཏང་ཡོད་སྲིད་ཀྱི་རེད། སྡིགས་སྒྲ་བཏང་ཡོད་སྲིད་ཀྱི་རེད། རེད་བ། སྲིད་པ་རེད་ད། གསར་གསར་སྲིད་ད་སྲིད་པ་རེད་རེད་བ། དེ་ཡིན་དུས་སྒང་ལ་ཡ་སོ་སོའི་ངོས་ནས་ཡ། ཨོ་དེ་དངོས་གནས་སུམ་རྩེད་མོ་སྡུག་ཅག་ཞིག་རྩེ་གི་འདུག་བསམ་པ་རེད་ཅིག་དབུས་གཙང་གི་ཅིག་གི་ག་ལ་འདུག་ག་མཆོད་རྟེན་ཁུལ་དེ་མི་1000ནས་1500ཡོད་མེད་ཅིག་སྐད་ཆ་རེད་ད། དེ་ཡིན་དུས་སྒང་ལ་ཡ། དབུས་གཙང་གི་ད་ལྟ་ང་ཚོ་གི་འོས་འདེམས་ཀྱི་འདི་ནང་ཅིག་བལྟས་ཡོང་དུས་སྒང་ལ་ཡ། བང་རིམ་ནས་མར་སོང་ན་རེད་ད། སུ་བསྡད་འདུག་བལྟས་པ་ཡིན་རེད་བ། ཨོ་ད་དངོས་གནས་རྩེད་མོ་སྙན་པོ་རྩེ་འདུག་དྲན་སོང་། དེ་ག་ནང་བཞིན་གྱི་མདོ་སྟོད་མདོ་སྨད་ད་རྙོག་དྲ་ཡོད་མ་རེད། མདོ་སྟོད་ཞེ་དྲག་ཡོད་མ་རེད། མཆོད་རྟེན་ཁུལ་ལ་རེད་བ། དེ་ག་ནང་བཞིན་གྱི་ད་ཆོས་བརྒྱུད་ཡ་མ་ཅིག་ཚང་མ་བསྟན་ཡིན་རེད་བ། གང་ལྟར་ངེད་ཀྱི་མདོ་སྟོད་མདོ་སྨད་དབུས་གཙང་ཆོས་བརྒྱུད་ཚང་མ་ཞིག་བསྟན་ཡོང་དུས་སྒང་ལ་རྙིང་མ་ནང་ལ་ཡ་ད་ང་རང་ངོ་ཤེས་པ་ཅིག་ཕེབས་བསྡད་ཤག་ད་དབུས་གཙང་ནང་ལ་ངོ་ཤེས་པ་རེད་རྣམ་པ་ཚོ། སྤུ་གུ་སྐབས་ནས་ངོ་ཤེས་པ་རེད། ཁོ་རང་ང་ཚོ་མཉམ་དུ་ལ་ཡ་གཞུང་སྒོ་ཁྱུག་བྱས་ང་ཚོ་ང་ས་གནས་འཐུས་མི་ཁོ་རང་གཞུང་སྒོ་ཁྱུག་བྱས་པ་རེད། ང་ཚོ་སྤོག་ར་བློ་གྲོས་ཀྱི་མི་རེད། སྤྱི་འཐུས་ད་ལྟ་དེ་རྙིང་མ་གི་སྤྱི་འཐུས་དེ་ངའི་རོགས་པ་རེད། ཟ་རོགས་འཐུང་རོགས་ང་ཚོ་དཔེ་དགའ་བོ་ཉེ་བོ་དེ་འདྲ་རེད། ད་གང་ལྟར། ད་ག་ལབ་དགོས་རེད། པོ་ལི་ཊི་ཀལ་ཅར་ལབ་དགོས་རེད་བ། ད་ང་ཚོ་ཅིག་བལྟས་ཡོང་དུས་སྒང་ལ་ཡ་ཆབ་སྲིད་ཀྱི་འདྲ་བལྟས་ཡོང་རྩེད་མོ་ཞིག་རྩེད་མོ་ཅིག་བལྟས་ཡོང་དུས་སྒང་ལ་ཡ་ཁོ་རང་གཉིས་འདྲ་ཞིག་སླེབས་བསྡད་ཤག་ད་ ད་དེ་ཡོང་དུས་སྒང་ལ་ཡ་ཆོས་འབྱོར་ཡང་བསྐྱར་བླུག་ཆོག་རེད་ཟེར། ཨོ་རྩེད་མོ་སྙན་པོ་ཞིག་རྩེ་འདུག་བསམ་པ་རེད་ཅིག་དེའི་ཐོག་ལ་ཡ་དབུས་འོས་བསྡུ་ལྷན་ཁང་ལ་ཡ་མེད་ན་ནི་གང་ནས་མ་སྡིགས་ར་དང་བཀའ་རྒྱ་དང་དེ་འདྲ་བཏང་ཡོད་པ་སོ་སོ་ངོས་ཚོར་བ་དེ་འདྲ་བྱུང་སོང་། ད་དེ་ཁྱོན་ནས་ཏག་ཏག་བསྡད་མ་སོང་བསམ་པ་ཅིག་དྲང་པོ་དྲང་བཞག་བྱས་མ་སོང་། འོས་བསྡུ་ལྷན་ཁང་གིས། ད་རིང་སོ་སོ་ངོས་ནས་འདི་ཡིན་རེད་བ། གཙོ་བོ་འདི་ལ་ཡ། དེ་ཡིན་དུས་སྒང་ལ་ཡ། ད་དེ་གོང་དུ་ཞུས་པ་ནང་བཞིན་རེད། རྣམ་པ་ཚོ་རེད་བ། བལ་ཡུལ་དང་། སྤོག་ར། ཚང་མ་གི་འོས་དེ་རྩིས་མེད་བཏང་དགོས་དེ་ངེས་པར་དུ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ག་ལ་ལབ་དུས་སྒང་ལ་འོས་ཏག་ཏག་ཅིག་སླེབས་ཡོད་མ་རེད། འོས་ཀྱི་གྲངས་བཤེར་བླུག་སྟངས་དང་བཅས་པ་ཚང་མ་ལོ། དཔེ་ཁྲིམས་འགལ་ཁོ་རང་བྱས་ཡོད་རེད། ད་ལན་འདི་ལ་རེད་བ། དེ་ཡིན་དུས་སྒང་ལ་ཡ། དབུས་འོས་བསྡུ་ལྷན་ཁང་ལ་ཡ་སོ་སོའི་ངོས་ནས་ཡ། དངོས་གནས་ཞིབ་འཇུག་ནན་པོ་ཅིག་བྱས། རྩིས་མེད་བཏང་། སྤྱི་ཚོགས་ནང་རྙོག་གླེང་ཡོད་མ་རེད། གཅིག་རེད། དེ་ག་ནང་བཞིན་གྱི། ད། ཞབས་བཀྱག་ཕེབས་མཁན་རྣམ་པ་ཚོ། དགོངས་པ་ཡག་པོ་བཞེས་གནང་དང་རེད་བ། སྲིད་སྐྱོང་ནས་འདྲ་འདུག་སྤྱི་འཐུས་ནས་འདྲ་འདུག་དགོངས་པ་ཡག་པོ་བཞེས་གནང་། རེད་བ་རྣམ་པ་ཚོ། ང་རང་ཚོ་སྤྱི་ཚོགས་རྙོག་གླེང་འདི་འདྲའི་ནང་ནས་གལ་སྲིད་འདི་འདྲ་ཞིག་ཕེབས་པ་ཡིན་ན། སོ་སོའི་ངོས་ནས་ཡ་ཚོར་བ་ག་འདྲ་ཞིག་ཡོང་ས་རེད། མར་མི་མང་ལ་ཡ། མར་ཁ་ཞིག་གཏད་ནས། མར་བལྟས་ནས་གཏམ་བཤད་བྱས་པ་ལ་སོ་སོ་ག་ལ་ཚོར་བ་ག་འདྲ་བྱུང་ས་རེད། འཚམས་གཟིགས་སྐབས་ལ་ཡ། ག་འདྲ་བྱུང་ས་རེད། ད་གཙོ་བོ་དེ་ལ་ཡ་ང་ཚོ་ནང་པ་སངས་རྒྱས། རྒྱལ་བའི་བཀའ་གསུང་སྒྲུབ་ཀྱི་ཡིན་གསུང་གི་ཡོད་རེད། རྒྱལ་བ་རིན་པོ་ཆེ། རེད་བ། བཀའ་གསུང་མང་པོ་ཞིག་སྒྲུབ་ཀྱི་ཡིན་གསུང་གི་ཡོད་རེད། དགོངས་པ་རྒྱ་ཆེན་པོ་བཞེས་པའི་ཐོག་ནས་རེད་བ། སྤྱི་ཚོགས་ཀྱི་ལྷིང་འཇགས་ཆེད་དུ་སོ་སོའི་ངོས་ནས་ཡ། དབུས་འོས་བསྡུ་ལྷན་ཁང་ནས་གཙོས་པའི། རྣམ་པ་ཚོ་ཚང་མ་ལོག་ལ་ཡ། འོ་ནི་དགོངས་པ་རྒྱ་ཆེན་པོ་བཞེས་རོགས་ཞེས་ངས་འདི་ཞུ་ཡས་གཅིག་ཡིན། ད་ད་གིན་ཞོགས་པ་Tibet Times གིས་གཅིག་གི་གནས་ཚུལ་བསྟན་འདུག་སྒང་ལ་ཡ། ད་ཆོས་འབྱོར་ཁུལ་ནས་ཡ། པ་བློ་བཟང་ཡེ་ཤེས་ཡིན་ས་ཡོད་གོ། ཁོ་རང་རྡ་རམ་ས་ལ་ཕེབས་འདུག་བ། ཞུ་གཏུག་བྱེད་ག་ལ་ཡ། ཆོས་འབྱོར་མི་མང་300ཞིག་གིས་ཕལ་ཆེར་མཚན་ས་ཡིག་བསྡུ་རུབ་བྱས་ནས་ཕེབས་ཡོད་ས་རེད། ཆོས་འབྱོར་ལ་མི་1000ཚར་ཞིག་ཡོད་འདུག་མི་300གིས་འདི་འདང་གི་རེད་པས། འདི་ངོ་བོ་མཚོན་གྱི་རེད་པས། གཅིག་འདི་རེད། གཉིས་དེ་ལ་ད་དེ་གི་ཞུ་བ་ན་ཕྱིན་དབུས་གཙང་མི་གི་ཡིན་དུས་སྒང་ལ་དབུས་གཙང་མི་གི་ཅིག་བྱེད་ཀྱི་རེད་བ། རྩེད་མོ་ཡག་པོ་རྩེ་གི་ད་རྩེད་མོ་རྩེ་གི་དེ་ཆགས་དེ་རེད། དེ་གཅིག་རེད། ད་དེ་ག་ནང་བཞིན་གྱི་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་ཁྲིམས་ཁང་ཡོད་རེད་བ། ང་རང་ཚོ་ད་ལོ་ཟླ་ཉིན་ཟེར་བ་རེད། ད་ཟླ་ཉིན་བདམས་པ་རེད་བ། ཁྲིམས་ཁང་གི་ལས་ལ་སྣེ་མོ་གཙོས་པའི་ཚང་མ་ལོ་གཅིག་དྲང་པོ་དྲང་བཞག་བྱེད་དགོས་དང་རེ་བ་ཆེན་པོ་བཅོལ་བ་ཞིག་ཡིན་སོང་གི་ཁྲིམས་ཁང་ངོས་ནས་ཡ་ཨ་ནི་དབུས་འོས་བསྡུ་ལྷན་ཁང་ལ་ཡ་དགོངས་པ་བཞེས་སྟངས་དང་སྟངས་འཛིན་དང་ག་འདྲ་གནང་ཐུབ་ཀྱི་རེད་ཟེར་ཅིག་དྲི་བ་གཅིག་རེད། ཁྲིམས་ཁང་ངོས་ནས་འདིའི་ཐོག་ལ་ཡ་ཐེ་ཇུས་བྱེད་ཀྱི་རེད་བྱེད་ཀྱི་མ་རེད་ད། བྱེད་དགོས་ཀྱི་རེད་བྱེད་དགོས་ཀྱི་མ་རེད་ཟེར་བ་ཅིག་དེ་འདྲ་ཆགས་བསྡད་ཀྱི་རེད། ད་ད་གིན་ཞོགས་པ་Tibet Times ཐོན་འདུག་ལ་བུ་མོ་ན་གཞོན་ཞིག་མོ་རང་ཁྲིམས་རྩོད་པ་རེད་ཤག་རྒྱ་གར་གྱི་འདི་ཐོག་ལ་མང་པོ་གནང་གི་ཟེར་གྱི་འདུག་ད་མོ་གི་རོགས་པ་གང་ཐུབ་ཅི་ཐུབ་ཞིག་དྲང་པོ་དྲང་བཞག་ཡིན་ན་རེད་ད། མོ་རང་འདྲ་བོ་ཅིག་ད་གིན་བཀའ་མོལ་གནང་སྟངས་བལྟས་པ་ན། དངོས་གནས་ཀྱི་ད་འོས་བསྡུ་ལྷན་ཁང་ལ་ཡ་ཁྲིམས་ལ་ཡ་ཅིག་བྱེད་དགོས་དེ་ངེས་པ་ཆགས་བསྡད་ཀྱི་འདུག་དེ་བལ་ཡུལ་གྱི་ཆོས་འབྱོར་ཁུལ་གྱི་མི་མང་གི་འོས་བླུག་བཅུག་མ་བཅུག་ད་ཡིན་ད་ཡིན་རེད་བ། ག་རེ་འདུག་ག་ལ་སྔོན་འགྲོའི་གི་འདིའི་སྐབས་ལ་ཡ་རྩིས་འགྲོ་ནང་བཏང་བྱས་དངོས་གཞི་བླུག་བཅུག་གི་མེད་དེ་ཏག་ཏག་ཁྱོན་བསྡད་མ་དེ་གའི་ཐོག་ལ་ཡ་སྦྱར་ནས། ཨ་ནི་དབུས་འོས་བསྡུ་ལྷན་ཁང་ལ་ཡ་ཁྲིམས་ལ་ཡ་སྦྱར་དགོས་མ་རེད་དམ་ཟེར་ཅིག་དེ་གནད་འགག་ཆེན་པོ་རེད་བ། གལ་སྲིད་མོ་རང་དངོས་གནས་ཀྱི་དྲང་བདེན་གྱི་ཐོག་ལ་ཡ་ཁྲིམས་རྩོད་པ་ཕྱག་ལས་གནང་གི་འདུག་ན། ཡོད་ན་རེད་ད། ད་ད་ལན་དངོས་གནས། སྔོན་རྩིས་སྔོན་འགྲོ་གི་རྩིས་དེ་རྩིས་མེད་བཏང་རེད་བ། ཨ་ནི་དངོས་གཞི་དེ་བླུག་མ་བཅུག་བྱས་རེད་བ། དེ་མིན་གྱི་སྔོན་འགྲོ་གི་དེ་རྩིས་མེད་མ་བཏང་བ་བྱས་དངོས་གཞི་བླུག་བཅུག་མ་འཐབ་རྩོད་བྱས་ན། མོ་རང་ཡང་ནས་ཏག་ཏག་བསྡད་ཡོད་མ་རེད་ཟེར་བ་རེད་ཅེས་སོ་སོ་ངོས་ནས་དེ་འདྲ་ཅིག་ཞུ་འདོད་བྱུང་ཟེར་བ། དེ་ཡིན་དུས་སྒང་ལ་ཡ། གལ་སྲིད་མོ་རང་འདྲ་བོ་ཅིག་གིས་ཕྱག་རོགས་གནང་གི་ཡོད་ན། ཚང་མ་མ་རྩིས་མེད་བཏང་། དངོས་གནས་ཨ་ནི་ཁྲིམས་ཁང་ལ་ཡ་ཁྲིམས་ལ་ག་རེ་སྦྱར་དགོས་ཀྱི་འདུག་རེད་བ། དྲང་པོ་དྲང་བཞག་གི་ཐོག་ནས་གནང་ཐུབ་ན་ཡག་པོ་འདུག་བསམ་པ་རེད་ཅེས་སོ་སོའི་ངོས་ནས་དེ་འདྲ་ཞུ་འདོད་བྱུང་། ད་དོན་གཙོ་བོ་དེ་ལ་ཡ་དེ་ག་རང་རེད། མཐའ་མ་དེ་ལ་ཡ་ང་རང་ཚོ་བལ་ཡུལ་ནང་གི་འོས་དེ་ཆ་ཚང་མ་རྩིས་མེད་བཏང་དགོས་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་སང་ཉིན་གནངས་ཉིན་ང་རང་ཚོ་རྙོག་གླེང་འདི་འདྲའི་ནང་ནས་ཡ་ཨ་ནི་ག་སོ་ར་ཅིག་ད་དེ་རིང་ཁ་སང་སྤྱི་ཚོགས་དྲ་ལམ་རེད་བ། བོད་ཡིག་ནང་ཐོན་ཡོང་གི་རེད། དབྱིན་ཇི་ནང་ཤར་ཡོང་གི་རེད་རེད་བ། ཕྱིའི་མི་གི་དགོངས་པ་ག་འདྲ་བཞེས་ཀྱི་རེད་ཟེར་ཞིག་རེད་བ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་ག་འདྲ་ཞིག་ཆགས་སོང་། ཨ་ནི་སྲིད་སྤྱི་གཉིས་ཀྱི་འོས་དེ་ག་འདྲ་ཞིག་འདེམས་སོང་རེད་བ། དེ་ག་ནང་བཞིན་གྱི་ཞབས་བཀྱག་ཕེབས་མཁན་དེ་ཚོ་ག་འདྲ་ཞིག་ཕེབས་རེད། དེ་ཚང་མ་ཅིག་མཁྱེན་འདུག་ག་ལ་མ་འོངས་པ་ལ་ག་འདྲ་ཆགས་ཀྱི་རེད་བསམ་པ་རེད། ད་གཙོ་བོ་དེ་ལ་ཡ་ད་ཡི་གོང་དུ་བྱུང་ནང་བཞིན་མ་འོངས་པ་ལ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་གནས་དང་གནས་མ་གནས། རེད་བ། མི་མང་ངོས་ནས་ཡ་དེའི་ཐོག་ལ་ཡ་རྒྱབ་སྐྱོར་རྣམ་པ་ག་ཚོད་ཡོད་མེད། དེ་ག་ནང་བཞིན་གྱི་གོང་ས་མཆོག་ད་དགུང་ལོ་མཐོན་པོ་འདི་འདྲ་ཞིག་ཕེབས་པ་རེད། སང་ཉིན་ནས་ཁོ་རང་གིས་མཁྱེན་པ་ན་ཁོ་རང་གིས་ཐུགས་སྨོན་ག་འདྲ་གནང་གི་རེད། དེ་གི་ཐོག་ལ་ཡ་སོ་སོའི་ངོས་ནས་ཡ་ཚོར་བ་ཆེན་པོ་ཞིག་ངང་ནས་ཡ་ད་རེས་ རེད་བ། དམིགས་བསལ་གྱི་བློ་ཕམ་ཆེན་པོ་ཅིག་ངང་ནས་ཟེར་ན་འདུག་རེད་བ། དེ་འདྲའི་ཐོག་ནས་རྣམ་པ་ཚོ་ལ་ཡ་མཁྱེན་རྟོགས་རང་གི་ཆེད་དུ་ད་རེས་འདུག་ཟེར། དྲ་ལམ་གྱི་ཐོག་ནས་བལ་ཡུལ་ནང་གི་འོས་དེ་ཁྱོན་ནས་འགྲིག་མ་སོང་། རེད་བ། དྲང་པོ་བྱུང་མ་སོང་། རྩིས་མེད་བཏང་དགོས་ཀྱི་འདུག་ཞུས་ནས་དབུས་འོས་བསྡུ་ལྷན་ཁང་དང་གཙོས་པའི་ཚང་མ་ལོག་ལ་ཡ་སོ་སོའི་ངོས་ནས་ཡ་ནི་འདུག་ཅིག་ཞུ་ཡས་ཀྱི་འདོད་པ་བྱུང་སོང་། ཐུགས་རྗེ་གནང་ཚང་མ་ལོག།